Hello, good morning. ཚང་མ་ལོ་ལ། Welcome to Yaya Tibetan Vlog. Good morning, good morning. ད་དེ་རིང་གཟའ་ཉི་མ་གི་ཆུ་ཚོད་7་པ་ཡོལ་ནས་སྐར་མ་8་རེད་ཤག་ང་ཆུ་ཚོད་6་དང་ཕྱེད་ཀ་ལངས་ཡིན་པ། གཉིད་སད་ཟེར་བ། ཨ་ནི་ལངས་བཞག་ཡིན། ང་ནམ་རྒྱུན་ཕྱི་པོ་ཉལ་ཨ་ད་ཡོད་མ་རེད། ཨ་ནི་ལངས་བཞག་ཡིན། ལངས་ནས་འདི་ཁྲུས་བརྒྱབ། མཆོད་པ་ཚང་མ་བྱས་ཚར་ཡིན། ཡོན་ཆབ་ཚང་མ་ཕུལ་ཚར་ཡིན་ཏེ། ཡོན་ཆབ་ཚང་མ་ཕུལ་ཚར་ཡིན། ཨ་ནི་ཇ་བཟོས་ཚར་ཡིན། ཇ་བཟོས། ང་རང་འདི་ཇ་འཐུང་བསྡད་ཡ། དེ་ནི་ད་ག་ཞོགས་ཀས་ཏོག་ཙམ་ཨབ་ཌེཊ་བྱས་ཡིན་པ། ཨ་ནི་ཉིན་གུང་རྒྱབ་ནས་རྒྱག་རག་གི་ན་མེད་ན་གང་ཤེས་ར། ཨ་ནི་དེ་རིང་ང་ཚོ་ཨ་སུ་ཁོང་ཚོ་ཡོང་གི་ལབ་སོང་ང་ཞོགས་ཀས། ཁོང་ཚོ་སླེབས་ན་ཆུ་ཚོད་10་དང་ཕྱེད་ཀ་11་ཙམ་སླེབས་ཡོད་ཀྱི་རེད། དེ་ནི་ད་ཕྱི་ལོགས་གནམ་གཤིས་ཆར་པ་བརྒྱབ་སྟེ་ཤག་གང་ཤེས། ཆུ་ཚོད་9་པ་བར་དུ་ཆར་པ་རྒྱག་རེད་ཤག་ཆུ་ཚོད་9་པ་བར་ཆར་པ་རྒྱག་རེད་ཤག་ད་ང་ད་ལྟ་གསང་སྤྱོད་ནང་ལ་དེ་སྨན་དེ་ཚོ་བླུགས་ནས་བཞག་བཞག་ཡོད། ད་དེ་བྱས་ནས་ཇ་དེ་བཏུང་ལྷོད་ལྷོད་བྱས་ཏེ། ཨ་ནི་གསང་སྤྱོད་དེ་ཚོ་བཀྲུས་ཡིན། གཙང་མ་བཟོས་ཡིན་པ། ཨ་ནི་ད་རེས་ཉིན་གུང་ཁ་ལག་བཟོ་དགོས་བསམ་སོང་། ད་ཁ་ལག་ག་རེ་བཟོ་དགོས་ན་ལྟ་གི་འདུག་བྱས། ཡང་མིན་ན་ང་ད་རིང་ཨེ་མ་ད་སི་བཟོ་དགོས་བསམ་སོང་། ཨེ་མ་ད་སི་བཟོ་དགོས་བསམ་སོང་། ཨེ་མ་ད་སི་དེ་ཕག་ཤ་བླུགས་བྱས་ནས་ཡོད། ཁ་སང་ངས་ཀྱི་དེ་ག་རེ་ཟ། འབྲུག་པ་ཁ་ཆེ། འབྲུག་པ་ཁ་ཆེ་ངས་ཀྱི་ཇ་པ་ཏི་ཅིག་ཉོས་ས། ཁ་སང་མ་ཐམས་ཅད་ངས་ཀྱི་ཊི་བེཊ་མར་ཀེཊ་ནས། འོ་དེ་དེ་རིང་ཇ་བོད་ཇ་བཟོས་ནས་ལྟ་ཡིན་ར། ནམ་རྒྱུན་ང་ཚོ་ཕ་གི་ལ་འབྲུག་པ་གི་ཚོང་ཁང་དེ་ལ་ང་ཚོ་ཇ་ཁོ་གིས་ང་ཚོ་ཅ་ལག་འདྲ་བོ་ཉོ་ག་འགྲོ་ན་མི་དེ་གིས་ཇ་ཕི་རི་སྤྲད་ཀྱི་འདུག་ཇ་བཏུང་ལབ་ནས། ཨ་ནི་ང་ཚོ་ཇ་འོ་བཏུང་། ཇ་བོད་ཇ་རེད་ཤག་ར། ཡིན་ནའི་དམར་པོ་རེད་ཤག་ཀ་ལར། འོ་དེ་ཇ་པ་ཏི་དེ་ང་ཉོས་ཡིན་པ་ཁ་སང་། ད་འོ་དེ་ངས་ཇ་པ་ཏི་དེ་དེ་རིང་ང་བཟོས་ཡིན་ར། ཇ་བོད་ཇ་ག་འདྲས་བཟོ་འདུག་ག་འདྲས་འདུག་ལྟ་ཡིན། དེ་རིང་ཚང་མ་འབྲུག་པ་ཁ་ཆེ་རེད་དོ་ལོ། ཨེ་མ་ད་སི་བཟོས་ཡིན་ར། ཨ་ནི་ཕག་ཤ་ཁ་སང་ངས་འབྲུག་པ་ཚང་ནས་ཉོས་ཡིན་པ་དེ། ཨི་སི་ཀུ་སི་ཡོད། ང་ཚོ་བོད་པ་གི་བོད་པ་ས་རྒྱ་གར་ཁ་ཆེ་སབ་ཇི་ཨི་སི་ཀུ་སི་ཡོད། བློ་བཟང་གི་དང་པོ་ཨི་སི་ཀུ་སི་ཉོས་ཤག་ར། དེ་ང་འོ་དེ་ཨི་སི་ཀུ་སི་དེ་བྱས། ཨ་ནི་ཕག་ཤ་དེ་བྱས། ཨ་ནི་འབྲུག་པ་ཁ་ཆེ་སི་པན་དེ་ཡོད། འོ་དེ་ཚོ་བླུགས་བྱས་ནས་ང་དེ་རིང་ཨེ་མ་ད་སི་ཅིག་བཟོས། ཨ་ནི་འབྲས་ཅིག་བཟོས་ཡིན་ར། ཨ་ནི་ཁ་སང་ཁ་ཆེ་ཁ་ལག་ལྷག་མ་བ་ནི་ལྷག་ཤག་ཁ་ས་དེ་ཅོ་མེན་དང་དེ་ཡོད། དེ་ལྷག་ཤག་ཨ་ནི་སུ་ཟ་ན་དེ་ཟ་ན་འགྲིག་གོ་ར། མང་པོ་ཟ་ན་ལྷག་གི་འདུག་ཨ་ནི་འོ་འདི་བྱས་ནས་ད་དེ་རིང་ང་རང་ག་རེ་བསམ་སོང་ལབ་ན། ད་ལྟ་དེ་བྱས་ནས་གསང་སྤྱོད་དེ་པུ་ར་བཀྲུས་ར། གཙང་མ་བཟོས་ཚར་ཡོད་ར། ཨ་ནི་ཝེ་ཀིའུམ་བཏང་ན་ད་བྲེལ་བ་མི་འདུག་ཝེ་ཀིའུམ་བཏང་ཚུན་ང་ཉིན་གུང་རྒྱབ་བཏང་ན་འགྲིག་གི་རེད། ཨ་ནི་ཁ་ལག་དེ་འབྲས་གཅིག་བཟོས། ཨ་ནི་ཁ་སང་དཱལ་ནག་པོ་དེ་དཔེ་མང་པོ་ལྷག་ཤག་ཁ་སང་ང་དཱལ་ནག་པོ་བཟོས་སོང་། འོ་འདི་དཔེ་མང་པོ་ལྷག་ཤག་འོ་འདི་བྱས། ཨ་ནི་འབྲས་གཅིག་བཙོས། ཨ་ནི་ཨེ་མ་ད་སི་ཞིག་བཟོས་ཡིན་ར། ཕག་ཤ་ཁ་ཆེ། འོ་འདི་གཅིག་བཟོས། ཨ་ནི་ད་ལྟ་འདི་འབྲུག་པ་ཁ་ཆེ་དེ་ཇ་བོད་ཇ་དེ་བཟོས་ཡིན། ཀ་ལར་དམར་པོ་ཞིག་འདུག་འོ་འདི་ད་རིང་བཟོས་ནས་ལྟ་ཡིན་ག་འདྲ་འདུག་ད་ཁོ་ཚོ་ལ་འཐུང་དུས་ཙམ་པ་ལ་ཞིམ་པོ་འདུག་ར། ད་འོ་འདི་གཅིག་བཟོས་ནས་ལྟ་ཡིན། ད་རིང་ཉིན་གུང་ད་ལྟ་བྲེལ་བ་ད་མི་འདུག་ཁོ་ཚོ་དེ་སླེབས་ནས་ཆུ་ཚོད་11་དེ་བ་མ་སླེབས་མ་རེད། ཨ་ནི་མདང་དགོང་ངེད་ཀྱི་པ་ར་ཐ། མདང་དགོང་ངེད་ཀྱི་པ་ར་ཐ་ཉོས་ཡིན་ར། ཕ་གི་ཉོས་ཡིན། ངས་བི་ཌིའོ་བཟོས་ཡིན་ར། འོ་དེ་ད་དེ་རིང་ཕལ་ཆེར་བློ་བཟང་བླུགས། མདང་དགོང་བླུགས་རག་མ་སོང་། ག་ཅི་ལབ་ན་ཕྱི་པོ་ཆགས་ས་དོ། འདི་སྒང་ལ་ངས་ཁ་ཅིག་བི་ཌིའོ་དེ་ཡང་ཨེ་འདྲ་མི་ཁ་ཤས་བི་ལོག་གར་དེ་ཚོ་དོ། འོ་ང་བ་ཅིག་བི་ཌིའོ་ཉི་མ་རྟག་པར་ཆུ་ཚོད་8་པ་ལ་སླེབས་ཀྱི་རེད། 9་པ་ལ་སླེབས་ཀྱི་ལབ་དོ། ང་ཨེ་འདྲ་ཡོད་མ་རེད། ད་ང་རང་དུས་ཚོད་ག་དུས་བློ་བཟང་གི་དུས་ཚོད་ག་དུས་རག་ན་འོ་དེ་དུས་བཟོས་ནས་བླུགས་བཞག་གི་ར། ངས་ཁ་ཅིག་དེ་མང་ཆེ་ཚང་མ་མཚན་ལ་བླུགས་ཀྱི་རེད། དེ་རིང་ང་ཅིག་བི་ཌིའོ་ཡིན་ན་དགོང་དག་མཚན་ལ་བླུགས་ན། མཚན་ལ་བླུགས་ན་ཞོགས་ཀས་སླེབས། དགོང་དག་ཞོགས་ཀས་སླེབས་འདུག་དོ། འོ་འདི་བྱས་ད་ངས་ཁ་ཅིག་དེ་ད་རེས་དུས་ཚོད་འདི་གམ་ཅིག་ལ་སླེབས་ཀྱི་རེད་ལབ་ན་ང་ཤུ་ཡོར་ཡོད་མ་རེད་ར། ཡིན་ནའི་ངེད་ཀྱི་བི་ཌིའོ་བཟོས་བཞག་གི་ར། བློ་བཟང་བླུགས་བཞག་གི་རེད། ཁོ་རང་ག་དུས་དུས་ཚོད་ཁོམ་ན་ཁོ་བླུགས་བཞག་གི་རེད། འདི་ལས་སླ་པོ་མི་འདུག་ཨེ་ཌི་ཊིང་བྱས་ད་མང་པོ་འགོར་གྱི་འདུག་ཨ་ནི་མདང་དགོང་ང་ཅིག་དེ་ལ་ངེད་ཀྱི་ཇེག་སན་ཧའིཊ་ལ་འགྲོ་ནས་པ་ར་ཐ་ཉོས། པ་ར་ཐ་དེ་གཅིག་ཉོས། བི་ཌིའོ་བཟོས་ཡོད་ར། འོ་དེ་ཁྱོད་ཚོ་ཧ་གོ་གི་རེད། འོ་དེ་བི་ཌིའོ་དེ་ཁ་ཁ། མདང་དགོང་ག་ཅིག་ཁ་ཁ་དེ་མདང་དགོང་རང་གི་བློ་བཟང་དེ་རིང་བླུགས་དེ་ལ་བཞག་གོ་ར། ཨ་ནི་འོ་དེ་པ་ར་ཐ་དེ་ད་ལྟ་ང་བཟོས་ནས་ཁྱོད་རང་ཚོར་སྟོན་གོ་ར། ད་ཡིན་བློ་བཟང་ལངས་ང་ཚོ་ད་བྷི་རེག་ཕ་སི་ཟ་གི་ར། ངས་འདི་པ་ར་ཐ་དེ་ག་འདྲས་འདུག་ཞིམ་ལོས་འདུག་དེ་ངས་པ་ར་ཐ་དེ་ངས་སྟོན་གོ། མོ་གི་པ་ར་ཐ་དེ་མོ་རང་གི་ཨ་ནི་ཚོང་ཁང་འདྲ་བོ་ཡོད་མ་རེད། མོ་རང་ནང་རེད། མོ་རང་ཉི་མ་ལྔ་ལས་ཀ་འགྲོ་གོ་རེད་ར། ད་མོ་ཞོར་ལ་འདི་ད་པ་ར་ཐ་འདྲ་བོ་ཅིག་བཙོང་བྱས། འདི་པེ་ཤ་འདི་མོ་གི་ནེ་པཱལ་ལ་བསྐུར་གི་འདུག་ཌོ་ནེ་ཤན་མི་སྐྱོ་བོ་དེ་འདྲ་ཌོ་ནེ་ཤན་བྱས་བསྐུར་གི་འདུག་ཨ་ནི་འོ་འདི་བྱས་ནས་དེ་མོ་རང་གི་སའིཌ་ཇོབ་འདྲ་བོ་ཡ། པེ་ཤ་རག་རྒྱུ་དེ་ཚང་མ་པེ་ཤ་ཨོ་ཙི་མང་པོ་ཆགས་ན་མོ་ནེ་པཱལ་ལ་བཏང་། ནེ་པཱལ་ལ་སྤུན་ཀྱག་དེ་ཚོ་ལ་བཏང་། ཁོང་ཚོ་གིས་ཨ་ནི་མོ་རྒས་གསོ་ཁང་འདྲ་བོ་དང་མི་སྐྱོ་བོ་དེ་འདྲ་དང་ཨེ་འདྲ་དེ་ཚོ་ལ་མོ་གིས་རོགས་པ་བྱེད་ཀྱི་ཡོད་ལབ་སོང་། ཁོ་ཚོ་ལ་སྤྲད་ཀྱི་ཡོད་ལབ་སོང་། ཨ་ནི་ཡག་པོ་ར། ཨ་ནི་ང་ཚོ་གཅིག་གིས་གཅིག་ལ་རོགས་པ་བྱས་ན་ཡག་པོ་འདུག་ཨ། འོ་དེ་བྱས་ད་ངས་ཀྱིས་མོ་ལ་སྐད་ཆ་དྲིས་ཡིན་པ། ངས་བི་ཌིའོ་དེ་ལ་ལབ་ཡོད། ངས་ཀྱིས་བི་ཌིའོ་ནང་ལ་ཡུ་ཊུབ་ནང་བལྟ་དགོས་འགྲིག་གི་རེད་ལབ། མོ་འགྲིག་གི་རེད་ཟེར་རོ། དེ་པ་ར་ཊ་དེ་པ་ར་ཊ་ཡོད་ཆེན་པོ་འདུག་གས། པ་ར་ཊ་དེ་ག་ཙམ་འདུག་ད་གིན་ད་ལྟ་བཟོ་གི་ར། ངས་སྟོན་འོང་ཁྱོད་རང་ཚོ་དེ་ཕྱིར་ང་བཟོ་དགོས་ར། ངས་མདང་དགོང་སྐྲ་ལྷན་པ་ལེན་ནས་བཞག་སྐྲ་གྲབས་གྲབས་མ་འདོན་པར་ད་ལྷན་པ་ལེན་ནས་བཞག་ཞུ། ད་དེ་ཕྱི་ལོགས་ག་ཚོད་དེ་གནམ་གཤིས་ཚ་རུ་དུ་ར་རུ་ཆེ་དེ་ཆ་བ་རྒྱ་དེ་བྱས། དེ་ཁ་སང་ག་ཅིག་དེ་མེ་ཏོག་བཏབ་ཡོད་འདུག་ད། ཁ་སང་ག་ཅིག་མེ་ཏོག་བཏབ་ཡོད་འདུག་མེ་ཏོག་བཏབ་ཡོད་འདུག་ཡག་པོ་འདུག་དེ་འདི་ངས་ཀྱི་དེ་ལ་བཞག་ཡིན་པ་ཁ་ཅིག་ནས། དེ་ལ་ཧེང་ཅན་བྱས་ན་མི་འདོད། མེ་ཏོག་ཚང་མ་མི་འདོད་ཕར་སྦྱར་འདུག་འདུག་ཨེ་འདྲ་བྱས་ནས་མེ་ཏོག་འོ་དེ་བྱས་ནས་ངས་ཀྱི་དེ་ཚུར་བཞག་བཞིན་ད་ལྟ། དེ་ཚོ་ང་དེ་བཞག་བཞིན་པ། བྱས་ནས་ཡག་པོ་བྱས་ནས་ལྟ་ཡ་ར་ན་མི་འདོད་སྐྱིད་མ་འདོད་པ་ཅིག་ཡ། སང་སང་ཅིག་ལྟ་དགོས་བསམ་ཟེར་ཡ། ད་ལྟ་དེ་བཞག་བཞིན་ཡོད། འདི་ཁ་སང་ཨ་སུ་ཁྱི་ལ་གི་དེ་རེད། འདི་ངས་ཅིག་གུ་ལབ་དེ་བྱས། ད་ཁ་སང་དེ་བློ་བཟང་གི་སབ་ཇི་རོ་ཅིག་བཏབ་ཡོད་ལ་ས། ད་འདི་ག་རེ་སབ་ཇི་ཡིན་ན་གང་ཤེས། དེ་སྐྱེ་རེ་སྐྱེ་ཤེས་ཡག་པོ་སྐྱེ་ཤེས། ག་རེ་ཡིན་ན་གང་ཤེས་མ་སོང་། ཨ་ནི་ཕ་གི་ནང་ལ་ད་འདི་ལ་ནི་བཏབ་ནི་ཡོད་མང་པོ་འགྲོ་ཞིག་ར་ད་སྐྱེ་མི་འདུག་ད་དེ་ལ་ངས་ག་རེ་བཏབ་མེད་ལབ་ན། འདི་འདྲ་པར་ཆེན་པོ་ཞིག་འདུག་ཨ། འདྲ་པར་ཆེན་པོ་འདི་ལ་སབ་ཇི་བཏབ་ནས་སྐྱེ་མི་འདུག་ཨ། ཨ་ནི་འོ་འདི་ད་གིན་ང་ཚོ་ཨ་སུ་ཁོང་ཚོ་གི་འདི་ཁྱེར་འོང་ལ་སང་ཅུར་ཙེ་ཡོད་ཨ། ཅུར་ཙེ་ང་ཚོ་ཅུར་ཙེ་ག་ཅིག་རྩ་བ་བྱོས་ཨ། འོ་འདི་ཁྱེར་འོང་ས་ར། ཅུར་ཙེ་ག་ཅིག་རྩ་བ་འདི་ཨེ་འདྲ་བཙུགས་བཞག་ཡོད་རེད་ད། ཁོ་ན་སྐྱེ་འོང་ད། འོ་ད་འོ་འདི་ཅུར་ཙེ་ཁྱེར་འོང་ར། ང་འདི་བཏབ་ཡ་ཡིན་པ། དེ་ཁ་བློ་བཟང་འདི་ལ་རེ་ཁྱེར་བཏབ་ཁྱེར་སྐྱེ་མི་འདུག་ད། ཟླ་བ་ལྷག་ཙམ་འགྲོ་ས་ར་སྐྱེ་མི་འདུག་འདི་སྐྱེ་ཤག་འདི་ཁོ་སྐྱེ་ཤག་འདི་སྐྱེ་མི་འདུག་ཨ། འདི་ལ་ང་ཅུར་ཙེ་བཏབ་ཡིན། ད་ནི་ཨ་སུ་ཁོང་ཚོ་ཅུར་ཙེ་ཁྱེར་འོང་ལ་སང་། ཨ་ནི་འདི་ན་བཏབ་ལ་སང་ལ། ཨ་ནི་ད་ནི་ཁྱེར་འོང་ན་ཨ་སུ་ཁྱོ་ག་དེ་ལ་བཏབ་རོགས་བྱེད་ལ་ཡིན་པ། ཁོ་ཚོ་ཡང་ཏིས་ཁྱེར་འོང་ད་བཏབ་ཡ་ལ། ཁོ་ཚོ་ཡང་སབ་ཇི་དང་ཨ་འདྲ་དམ་ཆུ་རྟག་པར་བཏབ་དེ་འོ་ར་ཧ་གོ་གི་འདུག་ཨ་འདྲས་འདུག་ཨ། ང་ཚོ་ཡང་ང་དེ་ཧ་གོ་མེད་ར། བློ་བཟང་གི་ཧ་གོ་ན་མ་གཏོགས་ཡང་བཏབ་སྟངས་ལོགས་ཀ་འདུག་ཨ། འོ་དེ་བྱས་ནས་ཨ་སུ་ཧ་ཁོ་རང་ཚོ་ལ་བཏབ་རོགས་བྱེད་ལ་ཡིན་པ། ཡང་མི་ཁ་ཤས་ལག་པ་ལ་རག་ལས་ཀྱི་འདུག་ཡང་ཁོང་ཚོ་གི་བཏབ་ན་ང་ཡག་པོ་སྐྱེ་སྲིད་ཀྱི་རེད་བ། འོ་དེ་ནམ་རྒྱུན་ཁོང་ཚོ་བཏབ་དེ་འོ་ར། འོ་དེ་བྱས་ནས། ཨ་ནི་འོ་འདྲ་བོ་ཅིག་རེད། ད་གནམ་གཤིས་དེ་ནི་པུ་ར་ཨེ་འདྲ་ཞིག་དེ། གནམ་གཤིས་པུ་ར་ཆར་པ་རེད་ཤག་ས་ར་ཏེ་ད་པུ་ར་ཆར་པ་རེད་ཤག་ད་ནི་ནང་ལ་དེ་ནི་བཏབ་ཡ་ཤག་ཕྱི་ལོགས་འགྲོ་ཡ་གི་གནམ་གཤིས་དེ་མ་རེད་ཤག་དེ་མཐོང་སོང་ཆར་པ། ད་ངེད་ཀྱི་ཁང་པ་དེ་ཕྱི་ལོགས་ནས་ཨེ་འདྲ་མཐོང་གི་རེད། མེ་ཏོག་དེ་ཚོ་ག་ཨ་ནི་གང་ལ་རླུང་རྟ་དར་ལྕོག་ཚང་མ་ངས་བཀར་བཞག་ཡོད་རེད། ཚང་མ་རླུང་རྟ་དར་ལྕོག་དེ་ངེད་ཀྱི་ནང་རེད། ཨ་ནི་དེ་མེ་ཏོག་བཏབ་བཞག་ཡོད་ད། ནི་ཞིམ་པོ་ད་མེ་ཏོག་ཚོ་བཏབ་ནས་བཞག་ནི་ང་དཔེ་ཆུང་ཆུང་མཐོང་། ཨ་ནི་འདི་ཁ་ཆེ་ང་ཚོ་ཚང་མ་བློ་བཟང་གི་གསར་པ་བཀར་ཡོད་རེད། ངས་ཁྱོད་ཉི་མ་བི་ཌིའོ་ལ་ཡོད་བསམ། ཉི་མ་རྙིང་པ་དེ་པུ་ར་བཀོག་ནས་གཡུག་རེད་ཀྱེ་ང་ཚོ། ཚང་མ་གསར་པ་བཀར། ཨ་ནི་ཕྱི་ལོགས་ཚང་མ་དེ་འདྲ་འགྲོ་བཞིན་རེད། ད་ལྟ་དེ་འཇམ་དེ་ངན་འགྲོ་རེད་ཤག་བྱིའུ་དེ་ཚོ་ལ་ཁ་ལག་ད་ལྟ་བླུགས་མེད། བློ་བཟང་བླུགས་གི་རེད། ང་ཕའི་ལག་པ་རྙོག་གི་མི་འདུག་དེ་འདྲ་འགྲོ་བཞིན་རེད། ཨ་ནི་ཕྱི་ལོགས་ག་ཅིག་དེ་ཚོ་ཨ་ནི་འདི་ག་ལོགས་ལ་ཚང་མ་ས་ར་ཏེ་གནམ་གཤིས་དེ་དང་། གནམ་གཤིས་མི་འདི་དགུན་ཁ་ཅན་ཅན་རེད་ཤག་ར། དབྱར་ཁ་སླེབས་མི་འདུག་རྒྱ་གར་དེ་ག་ལ་ནི་ཚ་བ་ཚ་ནི་ཡོད་ཚ་བ་འདུག་ལ་མི་བར་རྔུལ་ནག་ཛི་ཛི་ཅིག་ལ་དཀོན་མཆོག་གསུམ་མཁྱེན། ང་ཚོ་ནི་དེ་ལ་ཀོཊ་གོན་ནས་དཀོན་མཆོག་གསུམ་འཁྱག་རི་འཐེན་འགྲོ་རེད་ཤག་ང་དེ་ཁ་སང་ཁྱེད་གཉིས་ཀ་ལ་སང་ངས་ང་ལས་འགན་ཁོང་ཁྲོ་ཡོད་འཁྱག་སོང་ལ་སང་། ང་དེ་མི་འདི་དགུན་ཁ་ལ་འདི་འཁྱག་མ་མྱོང་ར། དེ་ཉིན་མོ་དེ་ཡོད་འཁྱག་སོང་། དཀོན་མཆོག་གསུམ་མཁྱེན། ལས་འགན་འདི་མི་འདི་གོང་ཆེ་དྲགས་ཅིག་ནི་ཉོས་ཡིན་ད་ར། ཨེ་ལོ་ག་ཅིག་ད་ཚང་མ་ཧ་གོ་བར་ཅིག་གོང་ཆེན་པོ་ར། 118་འགྲོ་ནི་100་ལྷག་ཙམ་འགྲོ། དྲོད་ཨ་ནི་ཞ་ར་ཅིག་མི་འདུག་གོ་མི་ད་མ་སྟེ་ནེག་སི་ཊའིམ་ཅི་ཡང་མི་དགོས་ལ་ཡི་ཅོ། ཡུ་ནི་ཀོ་ལོ་བེ་སི་རེད་ཤག་ཡུ་ནི་ཀོ་ལོ་དེ་ཚ་པོ་རེད་ཤག་དཀོན་མཆོག་གསུམ། མདང་དགོང་ཡུ་ནི་ཀོ་ལོ་གོན་འགྲོ་པ་དཀོན་མཆོག་གསུམ། མི་པར་འཁྱག་ལ་ཟ་ང་ཚ་སོ་བེར་ཤག་སིར་སང་ཤག་ཨ་ནི་དེ་འདྲ་བོ་ཅིག་རེད། ད་གནམ་གཤིས་ནི་ཝེ་དར་ནི་དེ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ཨ་ཤོ་ཁོང་ཚོ་སླེབས་ན་ཨ་ནི། ངས་དེ་ནས་ཁ་ལག་ག་རེ་བཟོ་རྒྱུ་དེ་ཚོ་གཅིག་སྟོན་དགོས་ལ་སང་བར་བར་ལམ་མ་བ་བྱས། འོན་ཏེ་བྱས། ཨ་ནི་དེ་རིང་ཉི་མ་ཉིན་གང་ད་ག་རེ་བྱེད་དགོས་འདུག་ངས་ཏེས་ཏེས་བི་ཌིའོ་བཟོས་ཐུབ་ན་ངས་བཟོ་དགོས་ར། ཨ་ནི་ཕྱི་ལོགས་ནས་ང་ཚོ་ཆར་པ་དེ་ཆུ་ཚོད་9་བར་དུ་སྟོན་གྱི་འདུག་འདི་བྱས་ན་ཆར་པ་སྟོན་གྱི་མི་འདུག་ཡིན་ན་གནམ་གཤིས་གྲང་མོ་རེད་ཤག་ཨ་ནི་ང་ཁོང་ཚོ་ལ་སྐད་ཆ་དྲིས། ཨ་རྒས་ཅིག་འགྲོ་དགོས་འདུག་འགྲོ་ཡ་མེད་ལབ་ནས་སྐད་ཆ་དྲིས་རོ། ཨ་རྒས་ལ་ང་ཚོ་མཆོད་མེ་ཉོ་ག་འགྲོ་དགོས་འདུག་ང་མཆོད་མེ་པར་བཙུགས་ས་ཤག་ཨ་ནི་འོ་འདི་གཅིག་བྱས། ཨ་ནི་ཨ་རྒས་འགྲོ་རེད་ན་ཨ་རྒས་ལ་ཏོག་ཙམ་རྒྱབ་ར། ཨ་ནི་དེ་ནས་ནི་ཨ་ནི་ཚུར་ནང་ལ་སླེབས། ང་ཚོ་ཁ་ལག་འདྲ་བོ་ཟ། ཨ་ནི་འདི་རེད། ཨ་ནི་སང་ཉིན་ཁོང་ཚོ་ཡར་ལོག་འགྲོ་ར། ཨ་ནི་ཁོང་ཚོས་ང་སང་ཉིན་ང་འདི་བཟོ་དགོས་བསམ་སོང་། ང་རང་ཀོ་ལོ་ཛེཊ་ ཀོ་ལོ་ཟེཊ་ཁ་ཅིག་དེ་ཉི་མ་གཅིག་བཟོས། ནེག་སི་ཝིག་དེ་བ་ཅིག་བཟོས། ཨ་ནི་ད་ལྟ་དེ་ངས་ཡང་སང་ཉིན་ང་ཇུ་ཏ་ཁ་ཅིག་ཀ་ལེག་ཤན་དེ་ཚོ་སྒོ་ནས་ཡང་ཅིག་བཟོ་དགོས་བསམ་སོང་། ཧང་གོ་དེ་ཚོ་ང་རང་ཡག་པོ་སྒྲིག་དགོས་ཡོད། ཧང་གོ་དེ་ཚོ་པུ་ར་མར་བཏོན་ནས་པུ་ར་གཙང་མ་བཟོས། ཨ་ནི་ཡར་སྒྲིག་ཡ་ཡིན་ར། ཨ་ནི་ཡར་སྒྲིག་དུས་ཙམ་པ་ལ་ངས་ཁྱོད་རང་ཚོ་ཞོར་དུ་མཉམ་དུ་བི་ཌིའོ་བཟོས་བཞག་དགོས་བསམ་སོང་། དེ་ཧང་གོ་ཤུ་ཀ་ལེག་ཤན་དང་ཨ་ནི་ཅ་པལ་དང་དེ་ཚོ་ད་ང་ལ་ག་ཚོད་ག་རེ་ཡོད་མེད་ཚང་མ་ངས་བི་ཌིའོ་ཅིག་བཟོས་བཞག་དགོས་བསམ་སོང་། ཡ་ཡ། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ངས་ད་རིང་ཉིན་གུང་ག་རེ་ག་ཞུ་འདུག་ངས་ཚང་མ་ཁྱོད་ཚོ་བི་ཌིའོ་བཟོས་ནས་སྟོན་དགོས་ར། ཨ་ནི་དེ་འདྲ་བ་ཅིག་རེད། ཕྱི་ལོགས་ནས་གྲང་མོ་རེད་ཤག་ད་ཡར་འཛུལ་དགོས་རེད་ཤག་དེ་འདྲ་བ་ཞིག་རེད། ནང་གཙང་མ་ལ་འདྲ་བ་ནས་གཙང་མ་དེ་འདྲ་བ་ཞིག་རེད། མཆོད་མེ་དེ་ཚོ་ད་རིང་མཆོད་མེ་འདི་ནམ་རྒྱུན་འདི་ལ་ངས་ཆུང་བ་དེ་སྤར་དགོས་རེད། ད་ངས་འདི་ཆེ་དེ་སྤར་རིན་པ་ཆེ། ཨ་ནི་དེ་རིང་མཆོད་མེ་དངོས་གནས་དེ་ཌལ་ཌ་མཆོད་མེ་དེ་གཅིག་སྤར་རིན་པ། ང་ནང་ལ་བསྡད་དུས་དེ་ཡིན་ན་ང་སྤར་གྱི་ཡོད། གཞན་པ་ནང་ལ་མ་བསྡད་ན་སྤར་གྱི་མེད། དེ་ཚོ་ཉེན་ཁ་ཚ་པོ་འདུག་དེ་ཚོ་འགྲོ་བས་ན་ཡང་ནང་ལོགས་ཡོད་ར་བཞུ་འགྲོ་གི་ར། ཁྱད་མེད་ལམ་སང་རྫོགས་འགྲོ་གི་འདུག་འདི་ཡང་ཡུན་རིང་པོ་མར་ག་ཞིག་ར་ཞེ་ན་ཚ་པོ་འདུག་འོ་དེ་བྱས་ནས་ནང་ལ་བསྡད་དུས་མ་གཏོགས་སྤར་གྱི་མེད། ཨ་ནི་དེ་རིང་ང་ཚོ་ནང་ལ་བསྡད་ར། ཨ་ནི་ངས་སྤར་རིན། ཨ་ནི་མཆོད་བཤམས་ད་དེ་འདྲ་བ་ཞིག་ར་ཞུ་ཚང་མ་མཐོང་མཐོང་པ་ར་ཞིག་རེད། ཨ་ནི་དེ་ལ་ངས་ཀྱི་གསེར་སྐྱེམས་བཏང་གི་ཡོད། ཇ་ཕུད་ཕུལ་གི་ཡོད་ར། ཨ་ནི་དེ་ལ་དངུལ་དེ་དངུལ་ག་ཅི་ན་ལ་ངས་ཇ་ཕུལ་གི་ཡོད་ར། ཨ་ནི་དེ་ཚོ་ཚང་མ་ནང་ལ་ཆུ་བྱས། བ་དེ་ཚོ་ཚང་མ་ལ་ཆུ་བྱས། ད་དེ་ངས་ཀྱི་མཆོད་མེ་ཚང་མ་དེ་སྤར་སྤར་ཉིན་མོ་དེ་འདྲ་མང་པོ་ཡོད་དེ། དེ་འདྲ་སྤར་གི་ཡོད་མཆོད་མེ་དེ། འདི་ཆུང་བ་དེ་ཚང་མ་རྫོགས་སོང་། ད་འོ་ཅན་དེ་རིང་ཉོ་བ་འགྲོ་དགོས་བསམ་སོང་། ཨ་ནི་འདི་ཆེ་དེ་མ་གཏོགས་ལྷག་མ་སོང་། འདི་ཆེ་ཞོ་དེ་མ་གཏོགས་ལྷག་མ་སོང་། གཞན་པ་ཚང་མ་རྫོགས་སོང་། ཨ་ནི་འདི་འདྲའི་འགྲོ་བ་ཞིག་རེད། བློ་བཟང་ད་ལྟ་ཉལ་དེ་ཤི་ར། ད་ལྟ་ངས་ཀྱི་ག་ལ་འོ་བསམ་སོང་ན། ད་ལྟ་ངས་ཀྱི་དེ་ནི་མ་ཚང་མ་ཧང་གོ་འདུག་ཧང་གོ་འདི་བྱས་ནས་འདི་ཚོ་གང་འདུག་འདི་ཚོ་གང་འདུག་ཚོ་བྱས། ཨ་ནི་འདི་བྱས། འདི་ཚང་མ་ངས་ཀྱི་བེ་ལེན་སི་འགྲོ་གི་རེད་ད། ཚང་མ་བེ་ལེན་སི་འགྲོ་གི་རེད། ཨ་ནི་འདི་ཚང་ཧང་གོ་བྱས། ཨ་ནི་འདི་དེ་ཨེ་ཌི་ཌ་སི་དང་དེ་གུ་ཅི་དང་གོལ་ཌེན་གུ་ད་དེ་ཚོ་ཚང་མ་ཡོད་ར། ད་ངས་ཀྱི་ག་རེ་བྱེད་དགོས་བསམ་སོང་ལབ་ན། ཤེལ་གཅིག་མ་ཕབ་ར། པུ་ར་ཕྱི་ཐག་རྒྱབ་གཙང་མ་བཟོས། ཨ་ནི་ཧང་གོ་རེ་རེ་ཡར་བདག་གི་རེད་བ། འདི་དུས་ཙམ་པ་ངས་ཧང་གོ་ག་རེ་ག་ཀ་ལེག་ཤན་རེ་ཞིག་ངས་སྟོན་དགོས་བསམ་སོང་ར། ཁ་ཅིག་ང་དེ་ཚོ་ཚང་མ་ཕྱི་ཐག་རྒྱབ་ནས་གཙང་མ་བཟོ་དགོས་ཡོད་དེ་ཟེར་གྱི། གཙང་མ་བཟོས་ཡིན་པ། འདི་དུས་ཙམ་པ་ལ་ངས་གཙང་མ་བཟོ་དུས་ཙམ་པ་ལ་ཨ་ནི་ངས་སྟོན་དགོས་བསམ་སོང་། ཨ་ནི་གཉིས་པ་དེ་ལ། གཉིས་པ་དེ་ལ་ངས་ག་རེ་བསམ་སོང་ལབ་ན། ད་ལྟ་ངས་ག་ཅིག་དེ་ཇེ་ཀེཊ་འདུག་ངས་ད་ལྟ་བར་དུ་ཇེ་ཀེཊ་ག་ཅིག་ཀ་ལེག་ཤན་ངས་ད་ལྟ་བི་ཌིའོ་ཅིག་བཟོས་མེད་ར། ཨ་ནི་ངས་ད་དེ་ཇེ་ཀེཊ་ག་ཅིག་ཀ་ལེག་ཤན་ངས་བཟོས་དགོས་བསམ་སོང་སྟེ། ད་ང་ལ་དེ་ཇེ་ཀེཊ་དེ་ཚང་མ་ཇེ་ཀེཊ་ར། དེ་ཚང་མ་དེ་བ་ལ་ཚང་མ་ཡོད་དེ། པུ་ར་ཡ་དེ་ཚོ་ཚང་མ་ད་ངས་ཇེ་ཀེཊ་ག་ཅིག་ཀ་ལེག་ཤན་དེ་ག་འདྲ་ཡོད་དེ་ངས་བཟོས་དགོས་བསམ་སོང་ར། ཡང་མིན་ན་ངས་ཧང་གོ་ག་ཅིག་དེ་ནེག་སི་ཊའིམ་བཟོས་རྗེས་ཇེ་ཀེཊ་ག་ཅིག་དེ་སང་ཉིན་བཟོ་དགོས་ཟེར། ཁ་འདི་ང་ཐེངས་དང་པོ་བཟོ་འོ་ར། ཕ་གི་དེ་ང་སྔོན་བཟོས་ཚར་བ་ཇུ་ཏ་དེ། ཨ་ནི་ངས་ཀྱི་སང་ཉིན་ཡང་ཅིག་དེ་ཇེ་ཀེཊ་ག་ཅིག་ངའི་ཀ་ལེག་ཤན་དེ་ང་ལ་ག་རེ་ཡོད་མེད་དེ་ངས་དེ་སྟོན་དགོས་ར་སང་ཉིན། འོ་འདི་བཟོས་ཡིན། བློ་བཟང་ཉལ་དེ་ཤི། བར་དུ་མ་རྒྱག་ཤོག་ཨ་ནི་འོ་འགྲོ་རེད། ངས་འོ་འདི་བྱེད་དགོས་བསམ། ཡང་མིན་ན་ང་ཇེ་ཀེཊ་ག་ཅིག་ཀ་ལེག་ཤན་དེ་སང་ཉིན་བཟོས། ཇུ་ཏ་ག་ཅིག་ནེག་སི་ཊའིམ་བཟོ་དགོས་ཟེར། ཁ་ཅིག་ན་ཇུ་ཏ་ག་ཅིག་ང་ཡིན་བཟོ་ཚར་བ། ཇེ་ཀེཊ་ག་ཅིག་ང་ད་ལྟ་བར་ཅིག་བཟོས་མ་ར། ཨ་ནི་ངས་ཀྱི་སང་ཉིན་ཀོ་ལོ་ཟེཊ་ག་ཅིག་ངས་ལ་ད་ང་རང་ག་ཅིག་དུག་ལོག་ཀ་ལེག་ཤན་ག་རེ་ཡོད་མེད་དང་། ཇེ་ཀེཊ་ཀ་ལེག་ཤན་ག་རེ་ཡོད་མེད་དེ་ངས་སང་ཉིན་སྟོན་དགོས་ར། སང་ཉིན་ངས་བི་ཌིའོ་འོ་འདི་ཅིག་བཟོ་དགོས་བསམ། ང་རང་ཁ་སང་སེམས་པ་ལ་བསམ་སྟེ་ད་ཇུ་ཏ་ག་ཅིག་ཀ་ལེག་ཤན་དེ་ཁ་སང་མ་བཟོས་ནི་བཟོས་ཚར་རེད། ཡང་ཅིག་དགོས་ནི་ཅིག་བཟོ་དགོས་མེད་ན་འགྲོ་བསམ། ཁ་ཅིག་ང་ཇུ་ཏ་གི་ཤེལ་དེ་ཚང་མ་ང་གཙང་མ་བཟོས་ཡིན་པ། ངས་བསམ་གཙང་མ་བཟོ་དུས་ཙམ་པ་ཞོར་དུ་ལ་ངས་བི་ཌིའོ་ཆུང་ཆུང་ཅིག་བཟོས་བཞག་དགོས་བསམ་སོང་། ད་ལས་སི་སང་ཉིན་ཀྲུ་མ་སང་ཉིན་ངས་ག་རེ་བྱེད་འདུག་ད་ལྟ་ང་ཧ་གོ་མི་འདུག་ར། ད་ང་འདི་གཉིས་ནས་གཅིག་བྱས་ཡིན་ར། ཨོ་ཁེ། ཨ་ནི་ངས་སང་ཉིན་ག་རེ་བྱེད་འདུག་ངས་བི་ཌིའོ་བཟོ་དགོས་ར། ད་ལྟ་ང་ཧ་གོ་མི་འདུག་ཨ་ནི་ད་ང་ཇ་བཏུང་ས་ཡིན་ར། ད་ང་གསང་སྤྱོད་དེ་གཅིག་གཙང་མ་བཟོ་ག་འགྲོ་ཡིན་ར། བཀྲུས། འདི་རྗེས་ནས་ངས་ཇ་འབྲུག་པ་ག་ཅིག་ཇ་བེད་སྤྱོད་དེ་བཟོས་སྟོན་དགོས་ར། ཨ་ནི་ངས་ད་ཉིན་མོ་ཁ་ལག་ག་རེ་བཟོས་མེད་ཚང་མ་སྟོན་དགོས། ཨ་ནི་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ད་ལྟ་ཀོན་ཊི་ནིའུ་བྱེད་ཡིན་ལོ། Stay tuned ལབ་ཅོ། Hello, welcome back to Yaya Tibetan Vlog. ད་ཅི་ངས་གི་ལབ་སོང་དེ། ངས་གི་ཇ་བོད་ཇ་བཟོས་ཡིན་ལབ་སོང་། ཇ་བོད་ཇ་དེ་འདི་རེད་དེ། འབྲུག་པ་ག་ཅིག་དེ་ཡ། འབྲུག་པ་ག་ཅིག་དེ། ཤིང་ཇ། ཤིང་ཇ་ལབ་ས་དེ་ཤིང་། འདི་ནས་ཨུལ་ཊ་མཐོང་ད་ཤིང་ཇ་ལ་འབྲི་ད། དེ་ད་ལྟ་དེ་འདི་རེད། ཇ་བོད་ཇ་བཟོས་ཀྱི་ད་དམར་པོ་ཞིག་ད། ཀ་ལར་དམར་པོ་ཆགས་ཀྱི་ད་འོ་འདི་རེད། ངས་ཁ་སང་ངས་ཉོས་སོང་། ད་འདི་དེ་རིང་ང་ཇ་བོད་ཇ་བཟོས་ནས་ཊྲའི་བྱས་ཡིན་ར་ག་འདྲ་འདུག་ཇ་བོད་ཇ་ཅིག་བཟོས་ནས་ལྟ་དགོས་ར་ག་འདྲ་འདུག་ཤིང་ཇ་ལབ་ད་ཁོང་ཚོ་གི་ཤིང་ཇ། ཨན་བོག་སིང་། ཤིང་ཇ་ཨན་བོག་སིང་། ཨན་བོག་སིང་བྱེད། ཨན་བོག་སིང་། ཨན་བོག་སིང་། མང་ལོས་བླུགས་ཡོད་ན་མང་པོ་ད་བླུགས་ཡོད་ཀྱི་མ་རེད། ཨོ་ལེ་མང་ལོས་ཨ་འདི་འདུག་ཡིན་ཡང་དེ་ང་ཚོ་གི་འདི་བཞག་ཇ་སོབ་འདྲ་བཞག་ཇ་སོབ་ཡ་འོ་དེ་ནས་འགྲོ་གི་རེད་ཞིག་རེད། འདི་ང་ཚོ་གི་ཇ་སོབ་འདྲ་བོ་ཞིག་དེ་མཐོང་ཟེར། ཀ་ལར་དམར་པོ་རེད་ཞིག་མཐོང་དེ། ག་འགྲོ་སོང་། ཀ་ལར་མཐོང་ཟེར། ད་དེ་ངས་འདི་ནང་ལ་མང་པོ་དུ་བླུགས་ཡོད་ཀྱི་མ་རེད། ད་ད་བླུགས་ཡོད་ན་ཁ་ཤས་ད་ཕར་སི་ཊི་ཊའིམ་རེད། ཨ་ལས་འདི་འདྲ་བོ་འདུག་གས་ཁར་ས། ཤིང་གི་ང་ཚོ་ལབ་ཏི་དེ་འདྲ་ཡ་འོ་དེ་འདྲ་འདྲ་བོ་འདུག་དེ་ནས་ཏེ་ཞིག་བླུགས་ཡིན་ད་ཡིན་ད་གང་འདྲ་འདྲ་ལྟ། ཡ་མང་པོ་བླུགས་ག་བྱེད་ན་ཁག་ཏིག་ཆགས་བྱེད་ན། First time बना रहे हो ना इसलिए। ད་འདི་ལྟ་འོ་ར་ངས་ག་འདྲ་འདུག देखते हैं इसका कलर कैसे आता है, है ना? ཤིང་ཇ། ཤིང་ཇ་ཟེར་ཤིང་ཇ། ད་འདི་ངས་ཀྱི་ད་ལྟ་འདི་ཇ་བོད་ཇ་འདི་བཟོས་ར། ཇ་བོད་ཇ་འདི་བཟོས་ནས་ངས་ལྟ་འོ་འདི་ག་འདྲ་འདུག་ད་ངས་མང་པོ་བླུགས་མེད། ཉུང་ཉུང་ཞིག་བླུགས་ཡིན། ད་འདི་ཡང་བསྐོལ་ན་ཡང་མི་འདོད། འདི་ཤིང་འདྲ་བོ་རེད་ཤག་གི། ཁོ་ཚོ་འོ་དེ་ཤིང་ཇ་ལབ་ཀྱི་འདུག་ང་ཚོ་ཤིང་གི་ལབ་ཏི་དང་ལབ་ཏི་འོ་འདི་འདྲ་བོ་རེད་ཤག་ད་འདི་བཟོས་ནས་ལྟ་འོ་ངས་ག་འདྲ་འདུག་ཤིང་ཇ་ཤིང་ཇ། बनाते हैं, देखते हैं। ག་ཅི་ལབ་ན་དེ་ཡང་མང་པོ་བླུགས་ན་ཁག་ཏིག་ཆགས་ཀྱི་ཡོད། གར་པ་ཆགས་ཀྱི་ཡོད། ག་ཆགས་དགོས་མི་འདུག་ར། ད་ཅི་ངས་བི་ཌིའོ་ལབ་སོང་། ང་དེ་གསང་སྤྱོད་བཀྲུ་དགོས་ལབ་སོང་། གསང་སྤྱོད་ཚང་མ་བཀྲུས་ཚར་ཡིན། ཅག་ག་ཅག་གཙང་མ་གཙང་རྐྱང་བཟོས་ཚར་ཡིན་ར། ང་དེ་ཟིག་ལྟད་མོ་བཏང་ནས་དེ་ཟིག་དེ་ཡིན་ར། ད་ང་ག་དེ་རིང་ངས་གྲང་མོར་བྱེད་མཁན་ང་དེ་པུ་ར་འཁྱག་སོང་ཁ་ཤས། ཨ་ནི་ད་དེ་ཇ་བོད་ཇ་དེ་གཅིག་བཟོས་ར། ཨ་ནི་ངས་ཇ་བོད་ཇ་དེ་གཅིག་བཟོས། ཨ་ནི་ང་རང་དེ་ཇ་མངར་མོ་ཏོག་ཙམ་བཏུང་ཡིན་པ་རེད། འཇོག་སྒོ་ནས་ཇ་མངར་མོ་གཅིག་དེ་དོ། འཁྱག་སོང་། ང་ལག་པ་ཚང་མ་གྲང་མོ་གྲང་མོ་ཆགས་སོང་། ད་ངས་ག་རེ་བཟོ་དགོས་བསམ་སོང་ལབ་ན། ཇ་བོད་ཇ་ག་ཞིག་ཏེ་རི་བྱེད་དགོས་ར། ཇ་བོད་ཇ་ཏེ་རི་བྱེད་དགོས་ནི་ཕ་ཤ། ང་མི་འདོད་ཊེ་ཌར་ཇོ་འགྲོ་ནས་མེ་ཏོག་ཉོ་དགོས་འདུག་གས། ང་མེ་ཏོག་ཚང་མ་མི་འདོད། དཀར་པོ་ཆགས། མེ་ཏོག་ཚང་མ་གཡུགས་ཚར་ཡིན་པ་ངས། ད་དེ་ནང་དེ་ཚོ་མེ་ཏོག་བླུགས་ནས། མེ་ཏོག་ག་ནས་ཉོ་དགོས་འདུག་ར། མེ་ཏོག་བླུགས་དགོས་འདུག་མེ་ཏོག་ཉོ་དགོས་ཡོད་ར། མེ་ཏོག་དེ་ཚོ་མ་ཉོས་ན་མི་འདོད་ནང་། ཉི་མ་ང་མེ་ཏོག་མང་པོ་བཞག་དགོས་ར། པོཊ་ཚང་མ་སྟོང་པར་བཞག་ཕྱིན་དེ་ནས་ཕྱི་ལོགས་འགྲོ་ར་ན་མེ་ཏོག་ཉོས་ཡིན་པ། देखते हैं क्या होते हैं। ཇ་བོད་ཇ་བཟོ་ཡག་གི་དེ་གྲ་སྒྲིག་བྱེད་དགོས། चाय बनाने के लिए ཇ་བོད་ཇ་ཅིག་བཟོས་ནས་བདག་པོས་འདི་ག་འདྲ་འདུག आज कैसे हैं देखते हैं। कैसा है देखते हैं। ཞིམ་པོ་ཆགས་ཀྱི་འདུག་མི་འདུག་ལྟ་བ། དང་པོ་ཐེངས་དང་པོ་བཟོ་དགོས་ར། དེ་ག་འདྲ་འདུག་ཅིག་ལྟ། ག་འདྲ་འདུག་ཅིག་ལྟ། ད་དེ་ཐེངས་མ་གཅིག་བཟོས་གཉིས་བཟོས་ཨ་ནི་ཧ་གོ་ར། ག་འདྲ་འདུག་ཕི་རིཇ་ཚང་མ་ཏག་ཏག་ཁེངས་ཤག་ད་དེ་འོ་མ་བླུགས་ས་མར། མར་ང་ཏོག་ཙམ་མང་ཙམ་བླུག་གི་ཡོད། མར་བྱས། དེ་ད་ཕི་རིཇ་ཚང་མ་ཁེངས་ཤིག་དེ་ཏག་ཏག་ད་འདི་ནང་ལ་ཁ་སང་ཁ་ཅིག་ཁ་ལག་ལྷག་མ་ཡོད་རེད། འདི་ཆོ་མེན་འདི་ཡོད་རེད། ཨ་ནི་འདི་ནང་དཱལ་ནག་པོ་འདི་ཡོད་རེད། ཨ་ནི་འདི་ནང་ལ་དེ་ཁ་ས་མདང་དགོང་དེ་ཅུ་ཟེ་མོག་མོག་བཟོས་ར་དེ་ལྷག་མ་ལྷག་ཡོད་རེད། ཨ་ནི་འདི་ཚང་མ་དེ་ནས་འདྲེས་པ་ནས་ལྷག་བྱུང་ར། ཨ་ནི་དེ་རིང་ཁ་ལག་མང་པོ་བཟོས་མེད། འདི་ལྷག་ཤག་འདི་ཁ་ལག་འདྲེས་ལྷག་ཤག་འདི་ན་མོག་མོག་ཡོད་རེད། ཨ་ནི་འདི་ན་པ་ར་ཐ་ཡོད་རེད། ད་ལྟ་ང་ཏོག་ཙམ་བློ་བཟང་མདང་དགོང་ངས་པ་ར་ཐ་ཉོ་རྒྱུ་དེ་འདི་ན་ཡོད་རེད། ངས་བཟོས་སྟོན་དགོས་ར། ཨ་ནི་འདི་ན་བློ་བཟང་མདང་དགོང་སབ་ཇི་ཡོད་མང་པོ་ཉོས་ཤག་འདི་ཁེངས་ཤག་འདི་ཁེངས་ཤག་ཏག་ཏག་ཁེངས་ཤག་ད་ཏག་ཏག་རེད་ཤག་ཅ་ལག་བཞག་ས་ཏག་ཏག་རེད་ཤག་ཨོ་འདི་བར་ཚང་མ་སྤོག་དེ་འདྲ་བཞག་ཡོད་ར། ཕི་རིཇ་ཚང་མ་ཁེངས་ཤག་ད་ངས་ཀྱི་འདི་ཤིང་ཆ་དེ་འདྲ་བཞག་སྟེ། ང་ཚོ་ཤིང་གི་ལབ་ཏི་རུ་ཡོད་དེ་ཀ་ལར་དམར་པོ་ཆགས་ས་ཞིག་དེ་ད་མཐོང་ཟེ། ཡིན་ཅིག་ངས་ད་ཉུང་ཉུང་མ་བླུགས་མེད། མང་པོ་བླུགས་མེད། ག་ཅི་ལབ་ན་ཡང་མང་པོ་བླུགས་ཁ་ཅིག་ག་འདྲ་ཆགས་ཀྱི་ཧ་གོ་མ་སོང་ར་བ་བྱས་ནས། འདི་བྱས་ཡིན་པ། ད་དེ་ད་ངས་འདི་ནང་ལ་མར་དང་ཚྭ་དེ་འོ་མ་བླུགས་ཚར་ཡིན་ར། ཨ་ནི་འདི་ད་ངས་ཇ་དམ་དེ་ལེན་ག་འགྲོ། ད་ང་ཁ་སང་འདི་ང་འདི་ལ་བ་ནས་འགྲོ་གི་འདུག་ཡ་ཁར་ས། ད་ནང་ལ་བ་ནས་ཅིག་འགྲོ་གི་འདུག་བསམ་སྟེ། ཇ་དམ་འདི་ཇ་དམ་འདི་ངས་ཁ་སང་མ། འདི་ཇ་དམ་འདི་ངས་ཁ་སང་ད་ནང་ནས་ཉོས་ར། ཨ་ནི་འདི་གི་འདི་གས་ཅིག་འདུག་ཆུང་། འདི་གས་འདྲ་བོ་ཅིག་ཇ་དམ་ཅིག་འདུག་ཆུང་ཆུང་ཅིག་ང་འོ་འདི་ཉོ་དགོས་བསམ་ས། ནམ་རྒྱུན་དུ་ང་ཚོ་བློ་བཟང་དང་ཅིག་ཇ་བཏུང་ན་འོ་དེ་ན་བེད་སྤྱོད་བཏང་དགོས་བསམ་ས། སྙིང་རྗེ་མོ་འདུག་ཇ་དམ། འདི་ཇ་དམ་འདི་ད་ངེད་ཀྱི་གྲོགས་མོ་ཡོད་རེད། བཟང་མོ་གི་ལང་གི་བུ་མོ་ཅིག་ཡོད་རེད། མོ་གིས་ང་ལ་རྔན་པ་སྤྲད་སོང་ཨ། འདི་ང་ངེད་མ་ང་བར་ཌེ་གི་རྔན་པ་མོ་སྤྲད་སོང་སྙིང་རྗེ། ད་འདི་ད་ང་ཇ་དམ་རྙིང་པ་རྙིང་པ་རེད། འདི་ད་ངས་ཁ་སང་ཇེག་སན་ཧའེ་ཊི་ནས་ཉོས་ཡིན་པ། ཡོན་ཆབ་ཕུལ་ཡ་ཆེད་དུ་ཉོས་ཡིན་ན་ཡོན་ཆབ་ཕུལ་མེད་བཞག་ཤག་ཨོ་ཁེ། अब हम जाते हैं, चाय बनाते हैं, चाय। ཁ་ཅིག་ལ་ཇ་དམ་འདི་ངས་ཁ་སང་ད་ནང་ནས་ཉོས་ར། ཇ་དམ་འདི་ཁ་སང་ད་ནང་ནས་ཉོས་ར། ངས་ཀྱི་ཡག་པོ་འདུག་དཔེ་ཚ་པོ་འདུག་ད་འདི་དེ་འདྲའི་འདྲ་བོ་ཅིག་ཐུང་ཐུང་དེ་ག་ཞིག་ཡོད་རྒྱུ་ཞིག་འདུག་རྒྱགས་པ་འདྲ་བོ་དེག་དེ་ཞིག་འདུག་འདི་ཡ་ཀྲབ་ཀྲབ་འདུག་ཕ་གི་དེ་རྒྱགས་པ་དེག་དེ་དེ་ག་ཞིག་འདྲ་བོ་ཅིག་ཡོད་ས་རེད། ཆེ་བ་རེད། འོ་དེ་ང་ཉོས་ཡིན་པ། ད་དེ་རིང་ང་ཉོ་ཐུབ་པ་བྱས། ཇེག་སན་ཧའེ་ཊི་ལ་འགྲོ་ན་ཉོས་ཡིན། འདི་ན་ཚང་མ་བླུགས་ཚར་ཡིན། ཨ་ནི་འདི་ཇ་དེ་ད་ལྟ་ནས་ཇ་དེ་ད་ཀ་ལར་དམར་པོ་ཆགས་ས་ཞིག་མཐོང་སོང་དེ། ཇ་ཀ་ལར་དམར་པོ་ཆགས་ཡོད་དེ་རེད་ལ། ད་གང་ཤང་བ་སི་ངས་ཁོ་ལ་ཡིན་པ། ཁ་སང་ང་དེ་བོད་པ་ག་ཅིག་དེ་ཧོལ་ནང་འགྲོ་སོང་། འོ་འདི་དུས་གོ་དོ་ངས་ལ་ཡིན་པ་ཁ་སང་། ཇ་ཀ་ལར་དམར་པོ་ཆགས་རྒྱུ་དེ་ཇ་པ་དེ་དེ་རེད་ལ་ནི་ཡོད་ལ་ས་ལ་གོ་དེ་སྟོན་སོང་། अभी मैं ये चाय बनाते हैं। ཇ་བོད་ཇ་ཅིག་བཟོས་ནས་བཞག་ཨོ་ཁེ། ད་ངས་དང་པོ་ཏེས་གོ་ལོ་ང་དེ་ཕི་རིཇ་ནང་ནས་ཁ་སང་ངས་དེ་འདྲ་ཞིག་རིང་པོ་ཞིག་བཟོས་པ་ར། ཨེ་འདྲ་བྱས། ཨེ་འདྲ་བྱས་ནས། དེ་ཚོ་ཨེ་འདྲ་བྱས་བཞག་དགོས་ར། ངས་ཁྱོད་ཚོ་མཐོང་གི་ར། འདི་ཕག་ཤ་འདི་ཁ་སང་ཡང་འབྲུག་པ་ཙ་ནས་ཕག་ཤ་ཉོས་ཡིན་པ། འོ་འདི་དེ་ཨེ་མ་ད་ས་བཟོས་ཡིན་པ། ཕག་ཤ་འདི་བྱས། ཊ་མ་ཊར་གཉིས་བླུགས་ར། ཧ་ལེ་པི་ནོ། ཕག་ཤ། ཊ་མ་ཊར། དེ་ཚོ་དེ་ལ་བཞག་ཨ་ནི་འདི་ཁ་སང་ག་ཅིག་བཙོང་ལྷག་མ་ཞིག་འདུག་འདི་བླུགས་ཡ་ཡིན། ཨ་ནི། འདི་ཚོ་ཚང་མ་ངས་འབྲུག་པ་ག་ཅིག་ཚོང་ཁང་ནས་ཉོས་ཡོད་པ། འདི་ཚོ་ཚང་མ། ད་འདི་ད་ང་འདི་བླུགས་ཡ་མི་འདི་ང་འདི་ཨ་སུ་ལ་སྤྲད་ཡིན་པ། ང་འདི་སི་པན་ལྷག་མ་འདི་བེད་སྤྱོད་བཏང་ཆོག་པ། འདི་དང་། ཁ་སང་སི་པན་དམར་པོ་དེ་འདི་རྫོགས་རོགས་འདུག་ཨ། གཞན་པ་དེ་གསར་པ་ཉོས་ཡིན་པ། འདི་ནི་ཨ་འདི་ལ་ཨ་འདི་ལ། ཨའིཤ། འདི་བྱས། འདི་དང་། འདི་དང་། འདི་ཨ་སུ་ལ་སྤྲད་ཡིན་པ། ང་མེད། འདི་ཨིས་ཀུས་བཟོས་ཡིན་པ། ག་ཚོད་འདི་ཨེ་མ་ད་སི་བཟོས་ན་ཨིས་ཀུས་དཔེ་ཞིམ་པོ་རེད། འདི་ང་ཚོ་ལྟ་གོ་ཞིམ་བཟོས་ཡིན་པ། ཨོ་ཁེ། འདི་ལ་རིང་བཟོ་ཡིན། རིང་པོ་ཞེ་དྲག་འགྲོ་མི་འདུག་དེ། ཛ་ད་ལམ་པ་ནི་ཛ་ད་ཧེ། ད་འདི་འདི་ང་ཚོ་བཟོས་ར་འདི་ཧེ་ཤ་ཤ་ད། དེ། ཇ་དེ་ཐོས་སོང་། ཀ་ལར་དམར་པོ་དེ་ཡིན་ས་རེད་དེ། ཏེ་ཀ་ལར་ཁ་ཁ་འདུག་དེ། ཀ་ལར་དམར་པོ་རེད་ཤག་ཤིང་ཇ་རེད་ཤག་དེ་ཏེ་ཁོས་བྱུང་། ཀ་ལར་དེ་ཐོན་གོ་ར། མི་དེ་གི་ག་ལ་ཟེར་ན། འདི་ག་ས་ཇ་དེ་ཁོལ་ཚར་གི་རེད་བ། འདི་བཙགས་ར་བཙགས་ནས་མ་གཡུག་ལ་མ་གཡུག་ནས་བཞག་ལ་ཡང་འཇོག་གོ་ནས་ཇ་ཁོལ་གི་རེད་བ། ཡང་འཇོག་གོ་ནས་བླུགས་ལ་ཟེར་ཁོས་ཀ་ལར་ཐོན་གི་རེད་ཟེར། ཨ་ནི། འོ་འདི་བྱེད་རོགས་སོང་ཟེར་ད་གཡུག་ཡས་མེད་བཞག་ཡ་ཡིན། ད་ཧ་ཡ་ན་ཨེ་འདི་ལ་བཞག་ཡ་ཡིན་ར། ད་འདི་ཚང་མ་ང་ད་ལྟ་ཨེ་མ་ད་སི་བཟོ་གི་རེད་བ། འོ་འདི་ར། འོ་འདི་ཟེར་ག་ཅིག་ཨིན་གྷི་རེ་ཌི་ཡེན་ཊི་དེ་ཚ་ར་སུ་བླུགས་ཡ་དང་ཚང་མ་དེ་བཞག་ཡིན་པ་རེད་ད། ད་དེ་ལ་ཅ་ལག་མང་དྲགས་ཤིག་ང་ག་བ་བཞག་འོང་ཅིག་བཞག་དགོས་ཟེར། सामान बहुत ज़्यादा है भाई। ཅ་ལག་མང་དྲགས་ནས་མི་འདུག་བཞག་ས་མི་འདུག་ཚང་མ་འདི་ནང་ལ་བླུགས་བཞག་ཡིན་པ། ད་ཊེ་བལ་འདི་སྒང་ལ་བཞག་ས་མི་འདུག་གཅིག་གི་སྒང་དང་། ད་རུང་ཚོད་མང་དུ་བཞག་འདི་ལ་བཞག་ཤག་འདི་བཞག་ཤག་ད་ནི་རྗེས་ནས་གླེང་བ་ར། ཅ་ལག་བཞག་ས་མི་འདུག་གས། འདི་ལ་བཞག་ཤག་འདི་ཚང་མ། ཚང་མ་ཤིང་ཏོག་བཞག་ས་རེད། ཅ་ལག་བཞག་ས་མི་འདུག་ག་ལ་བཞག་དེ་ཕར་བཞག་དང་། འདི་བཞག་དེ་ཇ་དེ་དེ་ཞིག་ད་ལྟ་ཁོལ་བྱུང་པ། དེ་ཞིག་དེ་བཞག་ཤག་དེ་ཚོ་ད་ང་བྱས་ནས་ང་ཁ་ལག་བཟོ་གི་རོ། ཨ་ནི་དེ་བཏོན་བཞག་ཡོད། ཨོ་ཁེ། ཇ་དེ་བཙགས། སྟོན་གོ། འདི་བྱས་ནས་བཞག་ར། ད་ངས་ཇ་དེ་བསྐོལ་ཚར་སོང་སྟེ། འདི་ན་བཙགས་རོ། ཁ་ལར་དམར་པོ་རུ་ཅིག་ཆགས་ཤག་ཁ་ལར་དམར་པོ་ཆགས་ཤག་ད་ཁོ་གི་དེ་ཇ་པ་ཏི་དེ་མ་གཡུག་གོ་ལ་སང་། ཇ་པ་ཏི་དེ་འདི་བྱས་ནས་འགྲོ་དགོས་འདི་ཀ་ལར་རྩ་ཡོད་རེད་ཟེར་ཏེ་ཀ་ལར་རེ་བཞག་སྟེ། ད་ངས་དེ་འདི་ནང་བླུགས་ཨ། འདི་བཞག་ཨོ་ཁེ། དམར་པོ་དཀྲོག་དང་དེ་གའི་ཆ་དེ་ཡིན་ཏེ། ཇ་བེ་ཇ་ངས་ཇ་བེ་ཇ་བཟོ་སྟངས་འདིར་དང་། ངས་ཇ་པ་དེ་ལོ་ཉུང་དྲགས་ན་མ་ཆགས་པ་སོང་། དེ་ཇ་དམ་དེ་ཆ་ཨོ་འགྲོ་རེད་ད། ཇ་བེ་ཇ་ཧོ་གི་ཡ་ཧེ། དེ་ཇ་བེ་ཇ་དེ་ཁྱེར་ནས་འགྲོ་གི་ར་དེ་བཞག་ཨི་ད་རབ་དེ། ད། འོ་དེ་བཞག་ཇ་བེ་ཇ་ཧོ་གི་ཡ། ས་བེ་ས་ཧོ་གི་ཡ་ཧེ། ད་དེ་ངའི་ཇ་བེ་ཇ་དེ། ཏེ་སི་ལྟ་བ་ག་འདྲས་འདུག་ཁོ་ཚོ་ག་ཚོད་དེ་དམར་པོ་དམར་པོ་རུ་ཆགས་ད་དེ་མང་པོ་བླུགས་འོས་ཟེར་ད། ངས་ཀྱི་ཁ་ནས་དང་པོ་ར་ཉི་མ་དང་པོ། ཉི་མ་དང་པོ་བཟོ་དགོས་ར་འོ་ཅི་ངས་ཏེ་ཉུང་ཉུང་བླུགས་ཡིན་པ། ཇ་པ་ཇ་དེ་མོ་ཏེ་ཉུང་ཉུང་བླུགས་ཡིན་ག་ཚོད་ལ་ཡང་མང་པོ་བླུགས་ན་ང་བཟོས་ཤིང་མེད་ཧ་གོ་མེད་པ། ཡང་མང་པོ་བླུགས་ན་མང་དྲགས་ཉུང་ཉུང་བླུགས་ན་ཡང་ཉུང་ཉུང་དྲགས་ནས་མ་ཤང་པ་ས་དེ། ཉུང་དྲགས་ན་ཁ་སང་མ་ད་ང་འདི་བཞག་ག་འདི་འདུག་ཅིག་ལྟ་ར་ཏེ་སི་ཏེ་སི་ཀ་ཏེ་ཧན་འདི་ཏེ་ཧན་འདི་ས་ཧོ་ད། འདི་ཇ་བེ་ཇ་འདི་ཏེ་སི་བྱེད་པ་ག་འདྲ་ད་ཀ་ལར་ཨ་དམར་པོ་དེ་ཆ་ཆ། དེ་པིང་འགྲོ་ཆ་ཆ་མཐོང་ཟེ། མཐོང་ཟེ། ཨ་ལེ་ངས་ཚ་ལོ་མི་འདུག་སྤྲད་ཆེ། ཚ་ནི་ད་ལ་ཧེ་ཇ་བེ་ཇ་མེ། ཚ་ལོ་མི་འདུག་ད་ཁྱེད་མ་ཚ་མེད་ན་ཁྱེད་མི་འདུག་ཚ་ཡིན་ན་མེད་ན་མེད་ཡོད་ཀྱི་རེད་འདུག་ཇ་ཞིམ་པོ་ཤ་ཤ། ད་ངས་ག་ཅིག་ལག་པས། ཇ་དེ་ཡང་ཅོ་ཕར་ཚུར་བླུགས་ཡར་ཤ་ག་ཅིག་ལ་ཚ་མི་འདུག་ད་ངས་འདི་ནང་ལ་འདི་ནང་ལ་ཚ་དེ་ཞིག་བླུགས། ཨ་ནི་ཇ་དམ་འདི་ནང་ཇ་ཕར་ཚུར་བླུགས་ག་ཅིག་ལ་རེད་ཚ་བླུགས་མི་འདུག་ཇ་ལ་ངས་ཚྭ་བླུགས་ཡ་དྲན་པ་བརྗེད་ཤག་ད་ངས་འདི་ནང་ད་ཚྭ་བླུགས་སོང་། ཨ་ནི་ངས་ད་འདི་ནང་ལ་ཕར་བླུགས་ཚུར་བླུགས་བྱེད་དགོས་ར། གཞན་པ་ཡང་ཇ་ཚྭ་མེད་ན་ཞིམ་པོ་མི་འདུག་ཨོ་ཀ་ལར་དམར་པོ་ཆགས་ཤག་ཡག་པོ་ཆགས་ཤག་ཇ་ཞིམ་པོ་ཆགས་ཤག་ཁ་བདེ་མི་འདུག་ད་འགྲིག་ཤག་ཨབ་འགྲིག་གོ་ཡ་བའི། འདི་ཨུལ་ཊ་ག་འདྲ་སི་ཊ་ག་འདྲ་ཧ་གོ་མི་འདུག་ཧོ་གི་ཡ། ཨོ་ཁེ། ཁ་སང་ངས་འབྲུག་པ་ཚང་ནས་ཇ་པ་ཏི་ཅིག་ཉོས་ས། ཇ་པ་ཏི་ཀ་ལ་ཇ་ཀ་ལ་མང་པོ་ཆགས་ཡོད་དེ། འོ་དེ་ཇ་བཟོས་པ་ཞིམ་པོ་ཆགས་ཤག་ཇ་བེད་སྤྱོད་བཟོས། ཀ་ལར་དེ་པིང་ཀ་ལར་རེད་ད། འོ་དེ་བཟོས། Good morning. ཨོ་ཁེ། ད་ང་ག་ཅི་ཡིན་ལབ་ན། སབ་ཇི་དེ་ངས་ག་འདི་ནང་ལ་བཟོ་ཕ་གི་ནང་བཟོ་ཟེར། དེ་ག་ཡིན་དེ་འགྲིག་གོ་ཟེར། འགྲིག་ཅིག་ག་ན་མ་རེད། ཡིན་ད་ཡིན་ན། ཡིན་ཡིན་དེ་རེད། དེ་ལ་སབ་ཇི་བཟོས། དེ་ཤ། ཀོ། ད་ཤ། ཅ་ལག་མང་དྲགས་ནས་མི་འདོད། ཨོ་ཁེ། ད་དེ་ཆ་བ་ཇ་དེ་ཇེ་གཏོང་དགོས་ར། बाकी सब हो गया है तैयारी। खाना साना बनाने का सब निकाल दिया। ओके। དེ་ཆ་བ་ཇ་དེ་དེ་ལྷག་མ་ལྷག་སོང་། ཞིམ་པོ་འདུག་ཇ་བེ་ཇ་བཟོས་ཚར་ཡིན། ཕར་བཞག་ཡོད་དེ་ལྷོད་པོ་ངང་ལ། ཇ་བེ་ཇ་བཟོས་ཚར་ཡིན། ཨ་ནི་ཉིན་གུང་ག་ཅིག་ཁ་ལག་བཟོས་ཡོད་དེ། ཉིན་གུང་ཁ་ཅིག་ཁ་ལག་བཟོས་ཏེ་ངས་བཏོན་བཞག་ཡོད། ཕག་ཤ་དང་བཙོང་ཊ་མ་ཊར་ཨིས་ཀུ་ཚང་མ་བཏོན་ཚར་ཡིན། བཏོན་ནས་བཞག་བཞག་ཡོད། ཨ་ནི་འབྲས་ཏོག་ཙམ་ལྷག་བཞག་ར། འབྲས་མང་པོ་བཟོ་དགོས་མི་འདུག་ཏོག་ཙམ་བཟོ་དགོས་འདུག་ཨ་ནི་དེ་སབ་ཇི་དེ་བཟོས། འབྲས་ཏོག་ཙམ་བཟོས། ཨ་ནི་ཁ་ལོ་བར་དེ་མདང་དགོང་ཁ་ཅིག་ཁ་ལག་མང་པོ་ལྷག་བཞག་ཨ་ནི་འོ་དེ་ཚོ་པུ་ར་མཉམ་དུ་ཟ་ཡིན་དེ་རེད། ཁ་ལག་མང་པོ་བཟོ་དགོས་མི་འདུག་ད་ལྟ་ང་ཏོག་ཙམ་ནས་ཨ་སུ་ལ་ཕོན་བཏང་ར། ཁོང་ཆུ་ཚོད་ག་ཚོད་སླེབས་ཡོད་མེད། ཁོང་ཚོ་མ་གཞི་ནང་མ་ཐོན་དང་ཕོན་བཏང་དགོས་ལབ་སོང་། ཁོང་ཚོ་སླེབས་ཡོད་ཀྱི་རེད། ཆུ་ཚོད་9་དང་ཕྱེད་ཀ་ཟིན་ཚར་དོ། ཡ་ཡ། ཨ་ནི་ད་ད་ལྟ་ཇ་བཟོས་ཚར་ཡོད། ངས་བཏོན་སོང་། ད་ཇ་དེ་བཟོས་ཚར་ཡིན། ད་དེ་བྱས་ནས་ཁ་ལག་ང་བཟོ་ཡ་འགོ་བཙུགས་རོགས། ཨ་ནི་ངས་ཁ་ལག་ག་ཞིག་འདོན་དགོས་ར། ཡ་ཡ། ཨ་ནི་མུ་མཐུད་ཟེར་རོགས་བྱེད། ཨོ་ངས་ད་ད་འདི་ཨེ་མ་ད་སི་ག་ཅིག་དེ་ངས་ཚང་མ་ངས་གཏུབ་ནས་འདི་ན་བཟོས་བཞག་པ། ད་འདི་ན་ལ་ཨེ་འདྲ་གཞན་པ་ཁ་ཁ་གས་སྟོན་དགོས་དེ་ན་གས་ཡོད་མ་རེད། འདི་ན་ལ་ངས་གས་བཙོང་བྱས། ཊ་མ་ཊར་བྱས། བཙོང་ཊ་མ་ཊར། ཨ་ནི་ཧ་ལི་པེ་ནོ་དེ་ཞིག་བྱས། ཨ་ནི་དེ་འབྲུག་པ་ག་ཅིག་དེ་སེ་མའི་དམར་པོ་དེ་བྱས། ཨ་ནི་ངས་དེ་ཕག་ཤ་དེ་པིས་པིས་བཟོས། མང་ལག་པ་གཙང་མ་ཡིན་ལོ། ཕག་ཤ་དེ་པིས་པིས་བྱས། ཨ་ནི་དེ་བུ་ལུ་ཅིས་དང་ང་ཚོ་བོམ་དེ་ལ་གི་ཐུ་རི་ཡོད། བུ་ལུ་ཅིས་རེལ་དེ་འོ་དེ་གཅིག་བླུགས་ཡིན་པ། ཨ་ནི་བཙོང་ཊ་མ་ཊར་ཧ་ལི་པེ་ནོ་དེ་སེ་མའི་དམར་པོ་དེ་བྱས། ཨ་ནི་དེ་བུ་ལུ་ཅིས་དེ་བླུགས་ནས་ད་ངས་ད་ལྟ་རང་ངས་བཙུགས་ཚར་ཟིན་པ། ངས་ད་གིན་གཏུབ་ཡོད་དེ་ཚོ་ཁ་ཅིག་ཚང་མ་འདི་ནང་ལ་བླུགས་བཞག་པ། ངས་རྗེས་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་ད་ད་ལྟ་དེ་ཚང་མ་ངས་འདི་ནང་བླུགས་ཚར་ཡིན། དེ་ད་ད་ལྟ་མེ་ཚང་མ་བླུགས་ནས་ཆུ་མང་པོ་མ་བླུགས་པ་བྱས་ཆུ་ཉུང་ཉུང་ཞིག་བླུགས་ཡིན་པ། ཨ་ནི་དེ་མེ་དེ་ཆུང་ཆུང་ཞིག་བཏང་དང་བསྐོལ་བཞག་ཡོད། ཨ་ནི་ད་ལྟ་དེ་བྱས་ནས་ཨ་ནི་དེ་ཕ་གི་དེ་ཚོས་ཚར་ན་ཨ་ནི་དེ་སབ་ཇི་དེ་ཨིས་ཀུས་དེ་ཡོད་པགས་པ་བཤུས་བྱས། ཨ་ནི་དེ་གཏུབ་ནས་ཕ་གི་བླུགས་ཡ་ཡིན། ད་དེ་ཕ་གི་དེ་འདི་འདུག་ཨ། ལམ་སང་བླུགས་ན་རྡོ་འགྲོ་གི་འདུག་ཨ། འདི་ལམ་སང་ཚོས་གི་འདུག་ཨ། འདི་ང་ལཱསི་ལ་བླུགས་ཡ་ཡིན། ཨ་ནི་འདི་ཚོས་ཚར་ན་འདི་ད་ཚོས་དུ་འགྲིག་ས་རེད་བསམ་ན་ཨ་ནི་མི་ཌི་ཡམ་འདྲ་པོ་ཅིག་ཆགས་ཀྱི་རེད་བ། ཨ་ནི་ང་འདི་གཏུབ་ནས་བླུགས་ཡ་ཡིན་ར། ད་ལྟ་འདི་ཏོག་ཙམ་བླུགས་ཡ་སྔ་དྲགས་ཤག་ཨ་ནི་འདི་འདྲ་རེད། ད་འདི་པ་ར་ཐ་དེ་འདི་བཞག་ཡོད། ད་ད་ལྟ་བློ་བཟང་ང་གཉིས་པ་ར་ཐ་ཅིག་བཟོས་ནས་ཟ་ཡ། རང་གི་ག་འདྲ་འདུག་སྟོན་གོ། पराठा बनाते हैं, पराठा। པ་ར་ཐ་འདི་ན་ཤོང་གི་ཡོད་ན། པ་ར་ཐ་དེ་ཆེ་འདི་ན་བཟོ་དགོས་ཟེར། ངས་ད་ལྟ་པ་ར་ཐ་དེ་ག་འདྲ་འདུག་ཅེས་ངས་ཁྱོད་རང་ཚོར་སྟོན་གོ། འདི་ནང་ལོགས་ལ་ཅ་ལག་མང་དྲགས་ན་ཤི་ས་སང་ཅ་ལག་ཨེ་འདྲ་མང་པོ་རེད་ཤག་ར། འདི་བོ་ལ་བཟོ་དགོས་ཟེར། ཁ་ཤས་པ་ར་ཐ་དེ་ཆེན་པོ་འདུག་पराठा बहुत बड़ा है। ཨ་ནི་ངེད་ཀྱི་འདི་གྷི་ཡོད། འདི་གྷི་དེ་ཉི་མ་ངས་ཨོར་གེ་ནིག་གྷི་དེ་ར་ཉོས་ཡིན་པ། དེ་ལས་ཀ་བྱེད་ས་ནས་ཨོར་གེ་ནིག་ཚོང་ཁང་ཅིག་ཡོད་རེད། འོ་དེ་ནི་མཐོང་གི་འདུག Clarified butter ལབ་འདུག་འདི་དེ་ཟིག་དེ་ནང་ལ་བྱུགས་ནས་ཨ་ནི་བླུགས་ཡ་ཡིན། དེ་ཤོག་པ་ར་ཐ་དེ་འདི་ནང་བཟོས་བླུགས་ར། དེ་གྷི་དེ་ཏོག་ཙམ་ཞིག་བྱུག་ར། པ་ར་ཐ་སྐམ་པོ་འགྲོ་གི་འདུག་ཏོག་ཙམ་ཞིག་ཨེ་འདྲ་བྱས་ནས་བྱུག་ཨ་ནི་པ་ར་ཐ་དེ། དེ་དེ་དང་། པ་ར་ཐ་ཨེ་འདྲ་ཆེན་པོ་དེ་དེ་མཐོང་སོང་། ཁྱོད་ཚོ་པ་ར་ཐ་དེ་ཟ་ན་གྱོང་ཅན་ཡོད་ས་མ་རེད་ད། པ་ར་ཐ་ཡོད་ཆེན་པོ་ཞིག་ད་ངས་འདི་དེ་ནང་ལ་པ་ར་ཐ་དེ། དེ། པ་ར་ཐ་ཡོད་ཆེན་པོ་ཞིག་ངས་ཀྱི་དེ་བ་དེ་ལ། འདི་གྷི་ཡོད་ར། གྷི་ཏོག་ཙམ་ཞིག་བ་ལ་བྱུགས་ཡིན་ར། འདི་ཏོག་ཙམ་ཞིག་ཚ་པོ་ཆགས་ན། འདི་སྒང་ལ་གྷི་ཏོག་ཙམ་ཞིག་བྱུགས་ནས་ཚ་པོ་བཟོས་ཡིན་པ། འདི་ནང་བླུགས་ཡ་ཡིན། དེ་བློ་བཟང་གཉིས་ཆ་ཆ་ཟ་ན་འགྲིག་ས་རེད། དཔེ་ཆེན་པོ་འདུག་དཔེ་ཆེན་པོ་རེད་ཤག་ད་ངས་ད་ལྟ་བཟོས་ནས་སྟོན་འོང་། ད་ད་ལྟ་འདི་ང་ཨེ་མ་ད་ཟེར་དེ་ན་བཙུགས་བཞག་ཡོད། ད་ང་མེ་ཆུང་ཆུང་བཏང་ནས་ཁ་ལག་བཟོ་གི་བཟོ་གི་བྱེད་བཞག་ཡིན་པ། ཨ་སུ་ཁོང་ཚོ་ཕ་ནས་ནང་ཐོན་ཚར་ཡིན་ལབ་སོང་། ཨ་ནི་ང་འདི་འབྲས་དེ་ལམ་སང་ཚོས་འགྲོ་གི་རེད། འབྲས་དེ་ ཁོ་ཚོ་སླེབས་དང་བཙུགས་བཞག་ཁོ་ཚོ་ཡང་པ་ར་ཊ་ཊེ་སི་ཊི་བྱེད་ཀྱིན་ལབ་ན་ང་པ་ར་ཊ་ཏོག་ཙམ་ཚ་པོ་བཟོས་ཡིན་པ། པ་ར་ཊ་ཨེ་འདྲ་ཆེན་པོ་རེད་ད། ཝའོ། པ་ར་ཊ་འདི་འདྲ་ཆེན་པོ་མཐོང་ཟེར་གུ་རུ་མི་ཆེན་འདི་འདི་རེད་ཤག་རྒྱ་གར་ག་ཅིག་ནན་ནན་ཞིག་འགྲོ་བར་ཤག་ང་ཚོ་སྡེ་པ་ཇེག་སན་ན་ད་པ་ར་ཊ་ཟ་ག་འགྲོ་ན་འདི་འདྲ་ཆེན་པོ་ག་བ་སྤྲད་གི་རེད། འདི་གི་ཕྱེད་ཀ་བཟོས་ཡོད་འདི་ཆེན། པ་ར་ཊ་དཔེ་ཆེན་པོ་འདུག་ཁྱོད་རང་ཚོ་ཉོས་ན་གྱོང་ཅང་མི་འདུག་དཔེ་ཡག་པོ་འདུག་ད་ངས་ད་ལྟ་དེ་བཟོས་ཚར་ན་ཨ་ནི་ངས་ཨ་རེ་འདི་ཨེ་འདྲ་བྱེད་དགོས། འདི་སྒང་ལ་མར་ཏོག་ཙམ་བྱུག་ཤོག་ཏོག་ཙམ་གི་དེ་ཏོག་ཙམ་བྱུག་ན་ཡང་བྲོ་བ་ཆེ་དོ། थोड़ा टेस्ट अच्छा है, टेस्ट। ད་དེ་རིང་ང་ག་ཅེ་བི་ལོག་དེ་ད་ང་སང་སང་ངས་མང་པོ་བཟོས་བཞིན་པ་ག་ཅི་ལབ་ན། དེ་རྗེས་ལ་ཁོ་ཚོ་སླེབས་ན་ང་བཟོས་རག་གི་མ་རེད། ཨ་ནི་འོ་དེ་བྱས་ནས་ད་ད་ལྟ་ངས་ཞོགས་ཀས་ཡར་ལངས་ནས་བྱས་ནས་བི་ཌི་ཡོ་དཔེ་མང་པོ་བཟོས་ཡོད། ཞོགས་ཀས་ཡར་ལངས་ནས་བྱས་ཨ་ནི་ཇ་འདི་བྱས་སྐད་ཆ་བཤད་ཇ་བོད་ཇ་དེ་ཚོ་བཟོས་བཏོན་ཚང་མ་བྱས་ཡིན་པ། ཨ་ནི་དེ་བྱས་ནས་ཁོ་ཚོ་སླེབས་ནས་བི་ཌི་ཡོ་བཟོས་མ་རག་ན་ཨེཊ་ལིསཊ་ཡང་ང་རང་བི་ཌི་ཡོ་ཝིག་ཨེན་ཌ་ལ་ང་བི་ཌི་ཡོ་བཟོ་ཡ་ཅིག་ཏུ་རག་ར་འགྲིག་གོ་ར། གཞན་པ་ཡང་བྱས་ནས་ཨ་རྒྱས་ལ་འགྲོ་ན་མི་འདོད། ང་ཁོ་ཚོ་སྐད་ཆ་དྲིས་ཨ་རྒྱས་ལ་སྔ་པོ་སླེབས་ན་མི་འདོད། འདི་ནང་ལ་སྐད་བཞིན་བསྡད་དེ་ནས་ཆོ་མི་འདུག་ནང་ལ་སླེབས། ང་ཚོ་བྷི་རེག་ཕ་སི་ཊི་འདྲ་བོ་ཅིག་ཟ་བྱས་ཨ་ནི། བྷི་རེག་ཕ་སི་ཊི་འདྲ་བོ་ཅིག་ཟ་བྱས་ང་ཚོ་ཨ་རྒྱས་ལ་འགྲོ་དགོས་ཟེར། འདི་པ་ར་ཊ། ད་ད་ལྟ་པ་ར་ཊ་འདི་ང་ཇ་བོད་ཇ་བྱས་ཨ་ནི་ཨ་ཅར་འདི་མཉམ་དུ་ཟ་ཡིན་པ་ག་འདྲ་འདུག་ལྟ་ཡིན། འདི་ད་ལྟ་ངས་དཀྲུག་དཀྲུག་བཏང་མེད། ཨེ་འདྲ་ཚང་མ་ཨེ་འདྲ་བཞག་བཞིན་པ་ཁོ་རང་ཁོ་རང་ཁོས་བྱོས་ཡིན་པ། དཀྲུག་དཀྲུག་བཏང་མེད་དེ་མེ་ཆེན་པོ་ཞིག་བཏང་མེད། མེ་ཆུང་ཆུང་བཏང་བཞག་ཤག་ད་འདི་གིས་ཁྱོད་རང་ག་ཅིག་པ་ར་ཊ་བཟོས་བསྡད་འདུག་ཁྱོད་རང་ག་ཅིག་པ་ར་ཊ་བཟོས་ནས་ཟ་ནས་ལྟ་ཡིན་ག་འདྲ་འདུག་ཨ་ནི་པ་ར་ཊ་ཞིམ་པོ་ཡོད་ན་ཡང་ཅིག་སྒོ་ནས་མུ་མཐུད་ནས་མངགས་ཡིན་ད་པ་ར་ཊ། པ་ར་ཊ་ཡོད་ཆེན་པོ་རེད་ཤག Oh my goodness. པ་ར་ཊ་དེ་འདྲ་ཆེན་པོ་མཐོང་མ་མྱོང་ང་ད། So big, paratha is so big. If you guys want to order, ཨ་ནི I'm gonna leave her name and number. I'm gonna put it in my description. So you guys order it. དཔེ་ཆེན་པོ་འདུག་དཔེ་ཡག་པོ་འདུག་དེ་དེ་པ་ར་ཊ་འདི་གཅིག་གིས་ང་ཚོའི་མི་གཉིས་ཟ་ན་འགྲིག་ས་རེད། ཡོད་ཆེན་པོ་འདུག་པ་ར་ཊ་དེ་འདྲ་དེ་དེ་འདྲ་ཅིག་ཕྱེད་ཀ་གཏུབ་ནས་ཕྱེད་ཀ་བློ་བཟང་ཟ་ཕྱེད་ཀ་ང་ཟ་ཤག་མི་གཅིག་གིས་པ་ར་ཊ་གཉིས་གཉིས་མི་གཉིས་ཀྱིས་པ་ར་ཊ་གཅིག་གིས་མི་གཉིས་འདང་ཡ་རེད་ཤག་པ་ར་ཊ་གཅིག་བྱས་མི་གཉིས་འདི་ནས་མར་ཕྱེད་ཀ་གཏུབ་ར། འདི་ཕྱེད་ཀ་མི་ཕྱེད་ཀ་ཟ་ཕྱེད་ཀ་མི་ཕྱེད་ཀ་ཟ་ཡ་ཤག་མི་གཅིག་གིས་དེ་པུ་ར་ཟ་ཐུབ་ས་མ་རེད་ད་གི་དེ་ཡོད་ཆེན་པོ་རེད་ཤག་དེ་ཟིག་ཚ་བོ་བཟོས་པ་ནང་ལ་ཨ་ལུ་དང་། པ་ར་ཊ་ཆེན་པོ་འདུག་ད། Paratha is very good. Looks so yummy. ཡིན་ན་ངས་ཚ་བོ་ཏོག་ཙམ་མང་ཙམ་བཏང་གི་ཡོད། ཨ་ལུ་ནང་ལོགས་ཨ་ལུ་དང་ཚོ་ཏོག་ཙམ་ཚ་བོ་ཆགས་ན་ཡང་བྲོ་བ་ཆེན་པོ་དང་ཁི་རི་སི་པི་འདྲ་བོ་ཆགས་ན། པ་ར་ཊ་ཆགས་ཚར་སོང་། ད་ངས་འདི་པ་ར་ཊ་འདི་ངས་ཟ་ནས་སྟོན་ག་འདྲ་འདུག་ར། ད་འདི་འདི་བཞག་ཤག་ར། འདི་གི་དེ་དཔེ་ཡག་པོ་འདུག་འདི་གི་དེ་ཨོར་གེ་ནིག་རེད་ད། གོང་ཆེན་པོ་དཔེ་རེད་འདི་གི་དེ། बहुत महंगा है, बहुत। དེ་ང་ཏེས་ཏེས་ཏེས་བླུགས་ཡ། འདི་གི་དང་འདི་གི་དང་འདི་གི་གཉིས་ཁག་ཁག་རེད། འདི་དེ་ཨོར་གེ་ནིག་དཔེ་ཁ་ཨོར་གེ་ནིག་དེ་འདྲ་རེད་ཤག་ར། འདི་ང་ཇེག་སན་ཧའིཊ་ནས་ཉོས་ཡིན་པ། འདི་བྲོ་བ་ཆེན་པོ་དཔེ་འདུག་ཨ་མུལ་ག་ཅི་ར། འདི་ཨོར་གེ་ནིག་ཝེ་ལི་ལ་ས་དབྱིན་ཇི་གི་ཚོང་ཁང་ནས་ཉོས་ཡིན་པ། ཨོར་གེ་ནིག་ག་ཅི་དཔེ་ཡག་པོ་ཡོད་རེད་ལབ་སྟེ། དེ་ད་དུང་པ་ར་ཊ་ལྷག་ཤག་དེ་པ་ར་ཊ་བློ་བཟང་ང་ཚོ་གཉིས་ལ་པ་ར་ཊ་ཕྱེད་ཀ་ཕྱེད་ཀ་འགྲིག་ས་རེད། ད་དེ་དེ་བཞག་བཞིན་པ་ད་ལྟ་ཁོ་ཚོ་སླེབས་ནས་ཟ་ན་ང་བཟོས། ཟ་གི་ལ་སྐད་ཆ་དྲི་ཁོ་ཚོ་ཊེ་སི་ཊི་བྱེད་ཀྱི་ར། ཨོ་ཁེ། ད་དེ་དེ་པ་ར་ཊ། བློ་བཟང་། ངས་པ་ར་ཊ་བཟོས་མེད་དེ། པ་ར་ཊ་གཅིག་དེ་ང་གཉིས་ཕྱེད་ཀ་ཕྱེད་ཀ་ཟ་ན་འགྲིག་ས་རེད། ཧྲོ་དེ། ཧོ། ཁྱོད་ཚང་བེག་ག་ཚོད་ཉོས་རེད། གཉིས། 10ལས་ན། འདི་ལྔ་ཕ་གི་དེ་ལྔ། ངས་ཚ་བོ་བཟོས་ཟིན་ལྟ་དང་། ཁྱོད་སང་ཏེ་སི་ཊི་བྱེད། ཞིམ་མདོག་ཁ་པོ་རེད། ཞིམ་མདོག་ཁ་པོ་རེད། ཨ་མདོ་སྡེ་བར་སྐྱེ་སེ། ཆུ་ཆུ། ཇི་མི་དེ། འདི་ཕྱེད་ཀ་ཁྱོད་ཟ། से ऊपर। ཕྱེད་ཀ་དེ་ཁྱོད་ཟ་ཕྱེད་ཀ་ང་ཟ། གཅིག་གཞན་པ་ཚ་བོ་དང་གཅིག་དང་སང་། ཁྱོད་འདི་གང་ཚ་ཟ་ཡིན་པས། ཨ་ལེ་ང་ནི་ང་གཉིས་ཕྱེད་ཀ་ཕྱེད་ཀ་ཟ་འོ་བསམ། ང་ཁྱོད་རང་ཁྱེད་དོགས་པ་ང་ཕར་ལེའོ། ཁྱོད་ཕར་ཤོད་ད་མ་ཤེས། ཉི་དེ་གང་ལ་དེ་ནི་ཟ་ན། ཨ་ཚ་ཚ་ཚ། ཉི་དེ་གང་ལ་དེ་ནི་ཟ་ན་དཔེ་དུ་ཟ་ཚོ། ཁོ་གསུམ་འདི་གཅིག་འདི་ཕྱེད་ཀ་ཕྱེད་ཀ་ཟ་འོ་བསམ་ཟ། བློ་བཟང་ཁོ་རང་ཁྱོད་རང་ཁ་ཁ་ཟོས་ལ་ཟ། ང་འདི་ཕྱེད་ཀ་གཅིག་འདི་པུ་ར། ཁྱོད་འདི་ཟ་ཐུབ་ཀྱི་རེད། ང་འདི་གཅིག་ཟ་ཐུབ་ས་མ་རེད། མ་གཞི་ངས་འདི་ང་ཚོས་འདི་མཉམ་དུ་ཟ་གོ། ཨ་ཡ་ཡང་ཅིག་ཟོས་ན་ངས་ཡང་ཅིག་ཚ་བོ་ཅིག་ཟོས་གོ། ངས་I think we need two. Make two. 100. ཡ་ཚེ་རིང་། རྗེས་ནས་ང་ཚོ་ཅ་ལག་ཉོས་བྱས་ནས་རྒན་ལགས་ཁ་ན་ག་རེ་ཚོ་ཁྱོད་འདི་ལེན་རྒྱུ། འདི་ཁྱེར་འོང་ན་འདི་པིག་ཨབ་བྱས་རེད། འདི་རིང་ཆུང་ཆུང་རེད། བ་ཐུམ་འདི་དང་། ཤ་ཝར་སྙིང་རྗེ། ཤ་ཝར་རེད་སྙིང་རྗེ། ཤ་ཝར་ཡང་ཁ་པར་རྒྱག་མི་འདུག་ཁ་པར་རྒྱག་མི་འདུག་ཁོ་མ་གཞི་ཆུ་གཏོར་རེད། འདི་བ་ཐུམ་ར་ནི། ཆུ་གཏོར་ཧ་རེད། འདི་ན་ག་རེ། འདི་སུ་ཁི་ཅན་མི་ཚ། བེད་ཊུམ་འདི་མཉམ་དུ་ཡིན་ན་མིན་ན་མ་འདི་འདི་ལ་ཁ། འདི་ཡང་ཁ་ཁ་རེད་ཤག་འདི་ཡག་པོ། ཌའི་ནིང་ཊེ་བལ་ཅིག་རེད་ཤག་བེད་ཊུམ། ལི་ཝིང་རུམ། བཱཐ་རུམ་ཕ་གི། ཁ་ཆེ། ས་ཆུ་དུ་བའི་གཉིས་ཡག་པོ་དང་ཆུ་ཆུ། གཉིས་ཡང་ནི། གཉིས་ཡག་པོ་དང་། དེ་ལྟར་ཅི་ཡང་འདི་ལྟར། ང་ཚོ་ས་ཆུ་དུ་བ་ཆེན་པོ་ཞིག་ཡོད་ན་ལ། ཆེན་པོ་དེ་ཧ་གོ་ཆེན་པོ་ཆེན་པོ་དེ་བཞག་དགོས་མི་འདུག་ཆེན་པོ་དེ་ཤོད་འདི་བཞག་ཤོད་དོ། འདི་གཉིས་ཡག་པོ་དང་།